ལྟ་ཡིན་པ་དང་ལྷ་མང་པོ་ཞིག་ལ་ཕུལ་བ་ཞིག་ཁོང་གི་ལས་པར་དུ་འདི་མང་པོ་རེད་གསུངས་ཀྱི་ཡོད་པ་སྔ་མོ་དེ་རྩ་ཡིན། དེ་འདི་དུ་ལ་ད་སྤྱིར་བཏང་གི་བསམ་བློ་བཏང་ན་དུ་གི་ས་གནས་འདི་ཆོས་སྡེ་འདི་དང་དུ་གི་དགོན་པ་འདིའི་བཤད་སྒྲུབ་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ལུགས་ཀྱི་ཆོ་ག་ཆེ་ཆུང་ཙམ་རེ་དུ་གི་སྒོ་བདག་གི་མ་གཏོགས་ནི་ཡང་གྲོང་ནས་དུ་གི་ཉམས་ཀྱི་ཆེན་པོ་འདྲ་བོ་བཟོ་ནི་ཡོད་ནི་མ་རེད། དེ་ག་ནང་བཞིན་དུ་དུ་གི་མཁན་པོ་ཁོང་ཡང་རང་ལ་མཚོན་ན་ཧ་ལས་པ་གི་དུ་གི་བཀའ་དྲིན་ཆེན་པོ་ཡིན། དེ་ཡིན་དུས་དུ་གི་ད་ཆོས་སྡེ་འདིའི་དུ་གི་ལོ་རྒྱུས་ཀྱི་རི་ཁྲོད་ཆེན་པོ་དུ་གི་རེ་མཇལ་ཐུབ་ཅེས་དང་ནི་དེ་ནས་ཁྱེད་རྣམ་པ་དང་མཉམ་དུ་དུ་གི་ཆོས་ཀྱི་བགྲོ་གླེང་རེ་ཡེ་ཤེས་ཀྱི་གོ་སྐབས་བསྟན་སོང་ན་རང་ངོས་ནས་ཧ་ལས་པ་གི་དུ་གི་བསོད་ནམས་ཆེན་པོ་རེད་བསམ་གྱི་དུ་དང་དེ་ནས་མཁན་པོ་གི་དུ་གི་བཀའ་གསུང་དང་མ་ཐུབ་པ་དུ་གི་འདི་ཐོན་ཡོང་གི། ད་ཐོན་ཡོང་དུས་དུ་གི་ཁྱེད་རྣམ་པས་ཡང་ན་དུ་གི་རྒྱུགས་སྤྲོད་ཀྱི་རྣམ་པ་འདི་ཚོ་གྲ་སྒྲིག་ཡིན་ནོ་ཧ་ལས་པ་དུ་གི་ཕུན་སུམ་ཚོགས་པ་རེད། དངོས་གནས་དུ་གི་རང་ངོས་ནས་བསམ་བློ་བཏང་ན་ད་སྔོན་དུ་གི་དེ་འདྲའི་ཆ་རྐྱེན་ཆེན་པོ་ཡོད་ནི་མ་རེད། ད་ཡིན་ན་ཡང་དུ་གི་ད་འདིའི་མཉམ་དུ་དུ་གི་དེ་བགྲོ་གླེང་ལ་དུ་གི་གཞིགས་རྒྱུ་དང་རྒྱུགས་སྤྲོད་དང་དུ་གི་མཉམ་གཅིག་ཏུ་དུ་གི་གཞིགས་རྒྱུ་གི་གོ་སྐབས་ལྡན་ཡོང་དུས། ཁྱེད་རྣམ་པ་སློབ་གཉེར་བ་རྣམ་པའི་ངོས་ནས་ཡིན་ན་དུ་གི་རང་རང་སོ་སོའི་གཞུང་ལ་དུ་གི་སློབ་སྦྱོང་ཡིན། རང་གི་སྦྱང་བྱ་གི་གཞུང་གང་ཡིན་ན་འདི་ཚོ་ལ་དུ་གི་ངེས་ཆ་ཡག་པོ་དུ་གི་གཏོང་ཡོད་རྒྱུ་དེ་དང་། དེ་ནས་རང་རང་གི་དུ་གི་ཅིག་འཛིན་མཚམས་གང་ཡིན་ན་ཡང་དེ་ཚོ་ལ་ལུང་དང་རིགས་པའི་ལམ་ནས་དུ་གི་འཛིན་མཚམས་ཡང་དག་པ་དུ་གི་ཡོད་རྒྱུ་འདི་དང་། དེ་ནས་ལྷག་པར་དུ་ཁྱེད་རྣམ་པས་ཅིག་དུ་གི་ལུང་རིགས་ཀྱི་དུ་གི་དགའ་རྟགས་རྐྱང་བ་མ་ཡིན་པར་དུ་གི་ཅིག་ན་བཟའ་ཟིག་ན་སྟངས་དང་ཅིག་ཀུན་སྤྱོད་གང་གི་ཆ་ནས་ཡིན་ན་དངོས་གནས་དུ་གི་ད་ལྟ་བཏང་བ་འདི་ནི་གཞན་ཅན་པོ་རེད་ད་ཡོད་རྒྱུ་དུ་གི་དངོས་སུ་མཇལ་ཡོང་དུས་སེམས་གཏིང་ནས་ཧ་ཅང་གི་དུ་གི་དགའ་སྤྲོ་ཆེན་པོ་ཟིག་དང་། འདི་ལྟ་བུའི་དུ་གི་ཅིག་ལོ་ཉུང་མང་བོ་ཟིག་གི་དུ་གི་སྦྱངས་འབྲས་ཕུན་སུམ་ཚོགས་པ་ཡོད་རྒྱུ་འདི་གཙོ་བོ་དུ་གི་ད་ཆོས་སྡེ་འདི་དང་དགོན་པ་འདིའི་ནང་ན་དུ་གི་བཞུགས་ཡོད་ནི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་ནི་དེ་ནས་ལྷག་པར་དུ་དུ་གི་བླ་མ་རྒན་པ་རྣམ་པ། དེ་ལས་ཀྱང་དུ་གི་རི་ཐོག་གི་མཁན་པོ་ད་དགོན་པ་འདིའི་ནང་གི་དུ་གི་མཁན་པོ་དང་ནི་དེ་ནས་ཕྱོགས་སོ་སོ་ནས་དུ་གི་གདན་ཞུས་གི་མཁན་པོ། ད་དཔལ་ཡུལ་དགོན་ཆེན་དང་ནི་བླ་བྲང་མངའ་རིས་ནང་བསྟན་སློབ་གླིང་སོགས་ནས་དུ་གི་ཕེབས་ནས་དུ་གི་བཞུགས་ཡོད་ནི་མཁན་པོ་ཡོད་དེ་ན་དུ་གི་ཁོང་རྣམ་པ་དང་དུ་གི་དགོན་པ་གི་དུ་གི་མཁན་པོ་རྣམ་པས་དུ་གི་དེ་ཐུགས་བརྩེ་བྱམས་སྐྱོང་བླ་ན་མེད་པ་དུ་གི་གནང་ནོ་གི་བཀའ་དྲིན་ཡིན་རྒྱུ་དུ་རང་གི་སེམས་ནང་ནས་གོ་ཡོང་གི་དངོས་གནས་ཅིག་དུ་གི་ཧ་ལས་པ་གི་ཡིད་འགུལ་ཐེབས་པ་ལྟ་བུ། ཁོང་རྣམས་ཀྱི་མཛད་པ་འཕྲིན་ལས་འདི་ཚོ་ལ་དུ་གི་འགལ་རྐྱེན་བར་ཆད་གང་ཡང་མེད་པ་ཟིག་གི་སྟེང་ནས་མུ་མཐུད་དུ་འདི་འདྲའི་ཡར་རྒྱས་གོང་འཕེལ་ར་ཟིག་སོང་ན་ད་ས་གནས་འདི་ན་དུ་གི་རྒྱལ་བའི་བསྟན་པ་རིན་པོ་ཆེ་ལུང་རྟོགས་ཀྱི་བསྟན་པ་དུ་དངོས་གནས་ཟིག་དུ་གི་གནས་རྒྱུ་དང་། དེ་ནས་ས་གནས་འདི་ན་དུ་གི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དུ་ཡང་དག་པ་ཞིག་གནས་པ་ལ་བརྟེན་ནས་མང་ཚོགས་ཚོ་ཡིན་ན་ཡང་ཚེ་འདིར་ཡང་བདེ་ལ་ཕྱི་མ་ཡང་སྐྱིད་པ། བདེ་ནས་བདེ་བ་བྱང་ཆུབ་ཆེན་པོའི་ལམ་ལ་འགྲོ་དགོས་པའི་མཐུན་རྐྱེན་ཕུན་སུམ་ཚོགས་པ་ཞིག་ཡོད་ས་རེད་བསམ་གྱི་སེམས་ནང་ལ་དེ་འདྲའི་གི་དུ་གི་ངོས་འཛིན་ཐོབ་ཡོད་པ་ལྟ་བུ་དེ་འདྲ་རེད། ཧ་ཅང་གི་དུ་གི་བཀའ་དྲིན་ཆེན་པོ་རེད་ཟེར། མ་འོངས་པ་ན་ཡིན་ན་འདི་དང་འདི་བཞིན་དུ་དུ་གི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་མཁན་པོ་རྣམ་པ་ལས་སྣེ་བ་རྣམ་པ་ཡིན་ན་དུ་གི་ཐུགས་ཁུར་ཆེ་བཞེས་ཁྱེར་འོང་ན་ད་རུང་མུ་མཐུད་དུ་དུ་གི་བསྟན་པ་དུ་གི་ཡར་རྒྱས་འགྲོ་རྒྱུའི་ཕྱོགས་ལ་དུ་གི་ཐུགས་བསམ་གནང་རྒྱུ་དང་། དེ་ནས་ལྷག་པར་དུ་ལོ་ཉུང་རྣམས་ཡིན་ན་ཡང་དུ་གི་ད་སྔོན་རང་རང་སོ་སོ་གི་དུ་གི་སྦྱང་བ་ཡིན་འདི་འདྲའི་དུ་གི་གྲུབ་འབྲས་ཡག་པོ་དུ་གི་ཐོན་ཡོད་པ་རེད། ད་རུང་ཁྱེད་རྣམ་པ་དགུང་ལོ་ལ་ཧ་ཅང་ཉུང་ཉུང་རེད། དུ་གི་ཁ་སང་དུ་ན་དུ་གི་དམ་བཅའ་བཞག་ཡོང་ནས་ལྕགས་ཐག་གཏོང་ཡོང་ནས་ཁྱེད་ཀ་བསམ་བློ་བཏང་ན་ཧ་ཅང་གི་དུ་གི་དགུང་ལོ་ཉུང་ཉུང་རེད་ན། འདི་ནས་ཟིག་གི་སྐབས་ནས་རང་སོ་སོ་གི་འདི་འདྲའི་དུ་གི་སྦྱང་བ་གི་གྲུབ་འབྲས་ཡག་པོ་ལོན་གི་ཡོད་དུས། ད་མུ་མཐུད་དུ་སྦྱང་བ་ཟིག་བྱས་ན་དངོས་གནས་དུ་གི་ཅིག་ཧ་ཅང་གི་མཁས་པ་ཆེན་པོ་གི་ལོ་རྒྱུས་ཀྱི་གོ་སྐབས་ཡོད་པ་དང་། དེ་ནང་བཞིན་དུ་གི་མཁས་པ་རྐྱང་བ་ཙམ་མ་ཡིན་པར་རང་རང་སོ་སོ་གི་ཐུགས་དོན་རྒྱུད་ལ་སྦྱར་བའི་སྒོ་ནས་ཉམས་ལེན་བྱས་དུ་གི་ཡང་རང་གི་དུ་གི་རྒྱུད་ལ་དུ་གི་ཉམས་དང་རྟོགས་པའི་དུ་གི་ཡོན་ཏན་བླ་ན་མེད་པ་སྐྱེ་རྒྱུ་གི་དེ་འདྲའི་གི་གོ་སྐབས་དུ་གི་ཕུན་སུམ་ཚོགས་པ་ཟིག་ཡོད་ད་ཡོད་གི་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པས་དེའི་གོ་སྐབས་དེ་ལ་དུ་གི་དམ་འཛིན་ཡག་པོ་གནང་དགོས་ས་རེད་ཟེར། དམ་འཛིན་གང་འདྲ་དུ་གི་གནང་དགོས་ས་རེད་ཟེར་ན། ཁྱེད་ཀྱིས་དུ་གི་སློབ་གཉེར་བ་ཟིག་ལ་མཚོན་ན། ད་མི་ཚེ་གི་ཧ་ཅང་གི་རིན་ཐང་ཆེ་ཤོས་དེ་ཐོས་པ་སློབ་གཉེར་ཡིན་རྒྱུ་འདི་རེད། འདི་ལས་ལྷག་པའི་དུ་གི་རིན་ཐང་ཟིག་རྩ་བ་ནས་ཡོད་ནི་མ་རེད། དེ་ད་ཐོས་བསམ་སློབ་གཉེར་ཡིན་རྒྱུ་འདི་མཚམས་བཞག་ནས་དེ་ལས་གཞན་པའི་བྱ་བ་གང་བསྒྲུབ་ན་ཡང་ཕལ་ཆེར་ནོར་འཁྲུལ་ཟིག་ད་ ད་ནི་ཅིག་དེ་གི་ལམ་ལོག་པ་ཟིག་ཡིན་ངེས་ཅན་ཡིན་ནི་རེད་མ་གཏོགས་ནི་དེ་ལས་གཞན་པའི་དེ་གི་ལམ་ཡང་དག་པ་ཟིག་འདྲེན་ཡོང་རྒྱུ་ཟིག་ཕལ་ཆེར་དེ་གི་ཡོད་རྒྱུ་མ་རེད། མེད་པའི་རྒྱུ་མཚན་དེ་གང་རེད་ཟེར་ན། བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་རྗེས་འཇུག་རྣམས་ལ་དེ་གི་བྱ་བ་རྣམ་པ་གཉིས་དེ་གི་གསུངས་ཡོད་ཡིན་ན། དེ་གི་གང་རེད་ཟེར་ན། གཅིག་ཀློག་པ་ཐོས་བསམ་ཡིན་ཕྱིར་རང་རང་སོ་སོ་གི་གཞུང་ལུགས་ལ་དེ་གི་སློབ་སྦྱོང་ཡོད་དགོས་རེད། གཉིས་གང་རེད་ཟེར་ན། རང་རང་གི་དེ་གི་སློབ་སྦྱོང་བྱེད་ནོ་གི་གོ་བ་དེ་དང་ནི། དེ་ནི་རང་རང་སོ་སོ་གི་སློབ་སྦྱོང་དེ་གི་བྱེད་ས་གི་གཞུང་གི་དེ་གི་བླང་དོར་གི་རྣམ་གཞག་དེ་ཆ་ག་རང་གི་རྒྱུད་ལ་སྦྱར་ཡོད་དེ་གི་སྤོང་བ་བསམ་གཏན་ཡིན་ཕྱིར་སྒོམ་ཉམས་ལེན་ཡིན་དགོས་ཡ། དེ་ཟེར་ར་ན་དེ་ན་འཕགས་པ་དབྱིག་གཉེན་གྱི་དེ་གི་བསྟན་བཅོས་མངོན་པ་མཛོད་ཀྱི་ནང་ན། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཞེས་གསུངས་པ་བཞིན་དུ། གཞི་ཚུལ་ཁྲིམས་རྣམ་པར་དག་པ་གི་གཞི་བྱས་ཀྱི་རུང་ནི། དེའི་སྟེང་ན་དེ་གི་ད་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་ཀྱི་ཡང་དག་པའི་གནས་དང་ནི་བླང་དོར་གྱི་གནས་ལ་དེ་གི་སྒྲོ་འདོགས་ཡང་དག་པ་ཟིག་བཅད། ངེས་ཤེས་ཡང་དག་པ་ཟིག་སྐྱེས། དེ་ལྟ་བུའི་སྒྲོ་འདོགས་ཀྱི་ངེས་ཤེས་སྐྱེ་བ་དེ་རང་གི་རྒྱུད་ལ་སྦྱར་བའི་སྒོ་ནས་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་པ་བཞིན་དུ། སྒོམ་ཉམས་ལེན་ཡིན་དེ་བླ་མ་གོང་མ་སོགས་ནང་བཞིན་དུ་དེ་རང་རང་སོ་སོ་ཡིན་ན་དེ་གཅིག་ན་གཅིག་དེ་ཐོས་པ་དང་བསམ་པའི་ཤེས་རབ་ཀྱི་སྒྲོ་འདོགས་ཆོད་ན་དེ། སྒོམ་པའི་ཤེས་རབ་ཀྱི་གདེང་དང་ལྡན་པ་དེ་དེ་བྱས་ན། ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་རབ་ཏུ་བྱུང་བ་ཟིག་གི་ལམ་ཡང་དག་པ་དེ་ཡང་དེ་རེད། མི་ཚེ་གི་མདུན་ལམ་བྱས་ན་དེ་རེད། ཁ་ཕྱོགས་བྱས་ན་དེ་རེད། དེ་ནང་བཞིན་དུ་གི་ཅིག་སྟོན་པའི་རྩ་སྦྱོར་བདུན་དང་ནི། དེ་ནས་འཛམ་གླིང་མཛེས་པར་བྱེད་པའི་རྒྱན་གྱི་མཆོག་གཉིས། མ་བྱུང་གི་སློབ་དཔོན་རྣམ་གཉིས་ལ་སོགས་པ་འཕགས་ཡུལ་གྱི་དེ་གི་མཁས་གྲུབ་ཆེན་པོ་རྣམས་དང་ནི། བོད་གངས་རིའི་ལྗོངས་ཀྱི་ཡང་དེ་གི་དེ་བསྟན་འཛིན་གྱི་སྐྱེས་བུ་གོང་མ་རྣམས་དང་། ལྷག་པར་དུ་སྔ་འགྱུར་རིག་འཛིན་བརྒྱུད་པ་དང་བཅས་པའི་དེ་གི་དེ་ཉམས་བཞེས་མཛད་རྒྱུ་གི་དེ་གི་ལམ་ཁ་དེ་དེ་ཡིན་ད་ཡོད་རེད། ད་འདི་ཅིག་དེ་གི་ཡང་དག་པ་ཞིག་མ་རེད་བསམ་ནས་དེ་ལས་གཞན་གྱི་དེ་གི་ལམ་ཁ་ཟིག་སོང་ན་ད་ངེས་པར་དུ་དེ་གི་ནོར་འཁྲུལ་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་ལོ་ཉུང་རྣམས་ཡིན་ན་ར་དེ་ཐུགས་ལ་བཞག་ནས་ནམ་རྒྱུན་རང་རང་སོ་སོ་གི་ད་ལྟ་གི་དེ་གི་ཅིག་ཁ་ཕྱོགས་འདི་དང་ནི་ལམ་ཕྱོགས་འདི་ཧ་ཅང་གི་རིན་ཐང་ཆེན་པོ་ཟིག་དང་ནི་གཟི་བརྗིད་དང་ལྡན་པ་ཟིག་དང་ནི། ཚེ་འདི་དང་ཕྱི་མ་ཐམས་ཅད་དུ་འདི་ལས་ལྷག་པའི་དེ་ནས་ལམ་ཁ་དང་ཡང་དག་པ་ཟིག་མེད་རྒྱུ་དེ་ངོས་ཟིན་པ་ཟིག་གི་སྟེང་ནས་ད་འདི་དམ་འཛིན་ཡག་པོ་ཡེད་དགོས་ནི་རེད། དེ་ནས་དམ་འཛིན་ཡེད་དགོས་ན་ཡང་རང་རང་གི་ད་ལྟ་དེ་གི་སློབ་སྦྱོང་ཡེད་དགོས་ཡོད་རྒྱུ་འདིའི་སྟེང་ནས་ད་འདི་ལ་ཅིག་དེ་གི་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་གང་ཡང་མེད་པ་ཟིག་ཧ་ལས་པ་གལ་ཆེ་ནི་རེད་ན་མ་གཏོགས་ནི། ཆུ་ཟབ་ས་ན་ནག་པོ་བསྡད་ཀྱང་ཟབ་ཅན་པོ་རེད། ངོ་མ་དེ་གི་སྐྱེ་བ་ཚེ་རབས་མང་པོ་བར་དུ་རང་རང་སོ་སོ་ཅིག་དེ་གི་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྒོ་ནས་དེ་གི་སྐྱེ་བ་བརྒྱུད་དེ་ཡོང་ཡོད་ཀྱི་རེད། ད་ཡིན་ན་ཡང་དེ་གི་འདི་ལྟ་བུའི་དེ་གི་གོ་སྐབས་ཡག་པོ་ཟིག་ཕལ་ཆེར་དེ་གི་རྙེད་མེད་པ་ལྟ་བུ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་དེ་གི་སྤྱོད་པའི་ཡིན་པ་ན་དེ་གི་ཆ་མི་ཡོང་ནས་དེ་འདྲ་ཡིན་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ལྟ་བུའི་དེ་གི་ཐོས་པ་དང་བསམ་པ་དང་སྒོམ་པ་བྱེད་ཀྱི་དེ་གི་གོ་སྐབས་ཡག་པོ་ཟིག་ལྡན། འདི་ནི་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་དེ་གི་ཕྱག་ཕྱིར་བླ་ན་མེད་པ་ཡིན་དུས། ད་འདི་ལས་ལྷག་པའི་ཆོས་ཟབ་མོ་ཟིག་དང་ཉམས་ལེན་ཡག་པ་ཟིག་མེད་དུས། འདི་ལ་ཅིག་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་རང་རང་སོ་སོའི་གོ་ས་དང་མི་གོ་ས། ཤེས་ས་དང་མི་ཤེས་ས་མང་བོ་ཟིག་ན་ཡོད་སྲིད་པ་རེད་ཡ། དེ་འདྲ་ཡིན་དུས་དེ་ཚོ་ལ་འགལ་རྐྱེན་བར་ཆད་མེད་པ་ཟིག་ལ་གང་འདྲ་ཟིག་དགོས་ནི་རེད་ཟེར་ན། གཅིག་ན་རང་རང་སོ་སོའི་རྒྱུད་ན་དམ་ཆོས་བྱང་ཆུབ་སྒྲུབ་པའི་དམ་བཅའ་བརྟན་པོ་ཟིག་ཡོད་དགོས་ཡོད་རེད། དམ་ཆོས་བྱང་ཆུབ་སྒྲུབ་པའི་དམ་བཅའ་རང་གི་སྲོག་ལ་བབ་ཀྱང་མི་གཏོང་བསམ་གྱི་དེ་འདྲའི་དམ་བཅའ་བརྟན་པོ་ཟིག་ཡོད་ན། དམ་བཅའ་དེ་སྟོབས་ཀྱིས་ཡང་དེ་གི་ཕལ་ཆེར་ཅིག་དེ་གི་ནག་ཕྱོགས་ཀྱི་ཟིག་གོ་འདྲ་ཅིག་དེ་གི་བདུད་དང་བདུད་ཀྱི་རིས་སུ་གཏོགས་པའི་ལྷ་མང་བོ་ཟིག་གིས་ངེས་པར་དུ་སྤོབས་པ་འདྲ་བོ་ཞུམ་གྱི་ཡོད་རེད། དེ་འདྲ་གསུངས་པ་རེད། དེ་གི་རྗེ་བཙུན་མི་ལ་རས་པའི་དེ་གི་རྣམ་ཐར་གྱི་ནང་ན། ཁོང་དེ་གི་དབེན་པའི་རི་ཡར་དེ་ཡི་དེ་གི་སྒྲུབ་པ་ཉམས་ལེན་མཛད་དུས་ཁོང་གི་དམ་བཅའ་ཆེན་པོ་ཟིག་གསུམ་དེ་གི་བཞག་ཡོད་རེད། དེ་འདྲའི་དམ་བཅའ་ཆེན་པོ་གསུམ་འཇོག་དགོས་ཀྱི་རྒྱུ་མཚན་དེ་གང་རེད་ཟེར་ན། གཅིག་དམ་ཆོས་བྱང་ཆུབ་སྒྲུབ་པ་འདི་མཐར་ཕྱིན་པ་ཟིག་རང་གི་ཡིན་ན་རང་ལ་དེ་གི་དཔང་པོ་བྱས་ནས་དེ་གི་ཡང་དག་པ་ཟིག་ཡོང་རྒྱུ་རེད། གཉིས་དེ་གི་ངེས་པར་དུ་དེ་གི་འདི་ལ་བར་དུ་གཅོད་པའི་ནག་ཕྱོགས་སུ་དེ་གི་བདུད་རིགས་འདི་སོགས་ཀྱི་དཔའ་གོང་རེ་རེ་སྤོབས་པ་ཞུམ་ཡོད་གི། འོ་ད་འདིའི་མི་འདི་ངེས་པར་དུ་དེ་གི་ཅིག་བར་ཆད་བྱེད་ཐུབ་ས་མ་རེད་བསམ་གྱི་འདུག་དེ་འདྲ་བོ་དེ་གི་དགོས་པ་ཆེན་པོ་ཡོད་གི། དེ་འདྲ་གསུངས་པ་རེད། དེས་ན་རང་རང་སོ་སོ་གི་དམ་བཅའ་བརྟན་པོ་དགོས་ནི་ཡིན་ཟེར་གྱི་ཚིག་དེ་དེ་རེད། རྒྱུ་མཚན་གཉིས་པ་དེ་གང་རེད་ཟེར་ན། བླ་མ་རིན་པོ་ཆེ་མི་ཕམ་ཚང་གི་དཀོན་མཆོག་རྗེས་དྲན་གྱི་འགྲེལ་བ་བཀྲ་ཤིས་མི་ཟད་པའི་སྒྲ་དབྱངས་ཀྱི་ནང་ན་གང་གསུངས་པ་རེད་ཟེར་ན། དམ་ཆོས་བྱང་ཆུབ་སྒྲུབ་པའི་གང་ཟག་ཞིག་དང་ནི། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དོན་དུ་གཉེར་བའི་གང་ཟག་ཞིག་ལ་མཚོན་ན། ཆེས་གནད་འགག་གལ་ཆེ་ཤོས་དེ་གང་རེད་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་དང་ཤེས་ནས་སྐྱབས་སུ་འགྲོ་བ་དེ་རེད་ཅེས་གསུངས་བཞག། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་སྟེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱི་ཡོན་ཏན་དེ་རང་རང་སོ་སོ་གི་ཡང་དག་པ་ཟིག་དེ་ནི་ཤེས་པར་བྱས། ཤེས་ནས་སེམས་རྩེ་གཅིག་ཏུ་དེ་ལ་དད་པ་དང་མོས་གུས་ཀྱི་སྒོ་ནས་རང་གི་སྲོག་གི་ཕྱིར་ཡང་སྐྱབས་གནས་དཀོན་མཆོག་རིན་པོ་ཆེ་གསུམ་པོ་དེ་མི་གཏོང་བསམ་རྒྱུ་གི་དམ་བཅའ་བརྟན་པོ་ཟིག་ཡོད་ན། ད་དེ་ལ་གི་ཆེད་དུ་ཅིག་སངས་རྒྱས་རྗེས་སུ་དྲན་པ་དང་ཆོས་རྗེས་སུ་དྲན་པ་དང་དགེ་འདུན་རྗེས་སུ་དྲན་པ་ཟེར། སྤྱིར་ན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་ཐ་དད་ནང་ལ་སྐྱེ་བ་ཚེ་རབས་ཐམས་ཅད་དུ་དམ་པའི་ཆོས་དང་མི་འབྲལ་རྒྱུ་གི་རྒྱུ་རྐྱེན་བྱས་ཡོང་བའི་རྗེས་དྲན་གྱི་སྐྱབས་འགྲོ་རེད། དེའི་ནང་ན་གཙོ་བོ་དེ་དཀོན་མཆོག་གསུམ་རྗེས་སུ་དྲན་པ་དེ་རེད་ན། དེ་ནི་སངས་རྒྱས་རྗེས་སུ་དྲན་པ་དང་ཆོས་རྗེས་སུ་དྲན་པ་དང་དགེ་འདུན་རྗེས་སུ་དྲན་པ་ཟེར། རང་ཉིད་ད་ལྟའི་ལུས་རྟེན་དུ་རྐྱང་བ་མ་ཡིན་པར་དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། འོ་དེ་གི་སངས་རྒྱས་དཀོན་མཆོག་གི་རྗེས་སུ་འཛིན་པ། སངས་རྒྱས་དཀོན་མཆོག་གི་མཚན་ཐོས་ཏེ་སངས་རྒྱས་དཀོན་མཆོག་ལ་དད་པ་བྱེད་ཐུབ་མཁན། སངས་རྒྱས་དཀོན་མཆོག་ལ་སེམས་གཏིང་ནས་སྐྱབས་སུ་འགྲོ་མཁན་ཟིག་གི་དེ་སྐྱེ་བ་ལེན་པར་སྨོན་ལམ་འདེབས་རྒྱུ་དེ་དང་། དེ་ནས་གཉིས་པ་དེ་གང་རེད་ཟེར་ན། སངས་རྒྱས་དཀོན་མཆོག་གི་གདམས་པའི་དམ་པའི་ཆོས་འགོག་ལམ་གྱི་རང་བཞིན་དེ་རང་གི་ཐུགས་ལ་ཉམས་སུ་བླངས་ནས། འདི་རང་གི་ཉམས་ལེན་གྱི་སྙིང་པོ་བྱེད་ཐུབ་མཁན་གྱི་སྐྱེ་བ་ལེན་པ་དེ་དང་། དེ་ནས་གྲོགས་དེ་གི་དགེ་འདུན་པ་རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པ་འདི་ལྟ་བུའི་དེ་གི་དགེ་འདུན་པའི་སྡེ་དང་འབྲལ་བ་མེད་པའི་སྒོ་ནས་མཉམ་དུ་དམ་ཆོས་བྱང་ཆུབ་སྒྲུབ་རྒྱུ་གི་དེ་གི་དེ་སྨོན་ལམ་རྒྱག་དགོས་པ་ནི་དེ་འདྲའི་གི་ཕྱོགས་པ་དེ་གི་རང་རང་གི་དེ་གི་དེ་འབད་པ་བྱེད་དགོས་འདི་ཡིན་ནོ་གསུངས། དེའི་རྒྱུ་མཚན་དུ་ཀུན་མཁྱེན་བོད་པ་ཀིརྟིས་ཡང་དེ་གི་མ་ཕམ་ཞལ་ལུང་གི་ནང་ན། འདི་འདའ་ཀ་ནས་མན་ངག་གི་ཐ་སྙད་དུ་ཞིག་གསུངས་ཡོད་རེད། རྒྱུ་མཚན་གང་རེད་ཟེར་ན། རང་ཉིད་དེ་གི་ངེས་པར་དུ་འཇིག་རྟེན་ཕ་རོལ་ལ་འགྲོ་རན་པའི་སྐབས་སུ་ཡང་ཅུང་ཙམ་ཟིག་སེམས་ཀྱི་སྟེང་ནས་འདུག་ཐུབ་ན། ད་ང་ཚོ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་གྱི་སྣང་བ་དང་མི་འབྲལ་བ་ཟིག་ལ་དེ་གི་སྐྱེ་ཐུབ་ཆོག་དེ་གི་སྨོན་ལམ་འདེབས་ཐུབ་རྒྱུ་ལ་ནི་དེའི་སྟེང་ན་འདི་འདྲ་རེད། དེ་གི་ལྟ་ཐུབ་ན་ཧ་ལས་པ་གི་དགོས་པ་ཆེན་པོ་ཡོད་རེད་ཟེར་དེ་འདྲ་གསུངས་ཡོད་ཁ། དེའི་རྒྱུ་མཚན་གྱིས་ཁྱེད་རྣམ་པས་དེ་འདྲའི་དེ་གི་དཀོན་མཆོག་གསུམ་གྱི་སྣང་བ་དང་ནམ་ཡང་དེ་གི་མི་འབྲལ་བར་བྱེད་རྒྱུ་ལ་ནི་དཀོན་མཆོག་གསུམ་དང་དཀོན་མཆོག་གསུམ་གྱི་སྣང་བ་དང་ནམ་ཡང་མི་འབྲལ་བ་ཞིག་གི་ཆེད་དུ་སྨོན་ལམ་འདེབས་རྒྱུ་དེ་ཚོ་ཅིག་ཐོས་བསམ་སློབ་གཉེར་བ་ཟིག་ལ་མཚོན་ན། རང་གི་ཅིག་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་ཐམས་ཅད་པོ་དབྱིངས་སུ་ཞི་རྒྱུ་དང་། མཐུན་རྐྱེན་ལེགས་ཚོགས་ཐམས་ཅད་པོ་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་ཞིག་ཡོང་རྒྱུ་གི་ད་ཅིག་དེ་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཞིག་ཡིན་ད་ཡོད་དུས། ད་ཁྱེད་རྣམ་པས་དེའི་ཕྱོགས་ལ་བསམ་པའི་ཚུལ་གཏོང་དགོས་ས་རེད། དེ་ནས་ད་ཁྱེད་རྣམ་པས་དེ་གི་སློབ་སྦྱོང་གི་ཕྱོགས་ནས་ཧ་ལས་པ་ཡག་པོ་རེད་འདུག་ཅིག་ད་ནི་འདིར་ལུས་དེ་གི་འཇའ་ཡིན་ཟེར་བའི་སྒོ་ད་ཁྱེད་སློབ་གཉེར་བ་རྣམ་པ་ད་མི་ཡོང་ད་ནི་འདིའི་དེ་གི་དགོན་པ་འདིའི་ནང་གི་དེ་གི་བླ་མ་རྒན་རབས་པ་རྣམ་པ་དེ་གི་དེ་འཇའ་ཡོང་ན་ཧ་ལས་པ་དེ་གི་སེམས་ནང་ན་སྤྲོ་ཁུར་ཡོད་པ་དང་ནི་སྤྲོ་སྣང་ཡོད་པ་དང་། རྒྱུ་མཚན་གང་རེད་ཟེར་ན། འདི་ཅིག་དེ་གི་སློབ་གཉེར་བ་གསར་བ་རྣམས་མཚོན་ན་ཧ་ཅང་གི་མིག་ལྟོས་ཡག་པོ་ཟིག་ཡིན་རེད། དེ་གི་ཅིག་ཁ་འདོན་དགེ་སྦྱོར་ཟིག་ཡིན་ནི་ཚུན་ཆོད་གི་ཡིན་ན་ཁོང་རྣམ་པ་ལ་དེ་གི་མིག་ལྟོས་བྱས་ན་དེ་འདྲ་གི་ཆ་གི་ཅིག་དེ་གི་དཔེ་ཆ་ལྟ་དགོས་རྐྱང་བ་མ་ཡིན་པར་དེ་གི་དེའི་ཞོར་ནས་ཚོགས་བསགས་གི་དེ་གི་ཐོག་མང་པོ་ཟིག་དགོས་གི་ཡོད་དུས། ད་བླ་མ་དགེ་བའི་བཤེས་གཉེན་རྒན་པ་རྣམས་ཀྱིས་སྒོམ་ཉམས་ལེན་བྱས་དེ་གི་གནང་གི་ཡོད་གི་རེད། ཁ་འདོན་དགེ་སྦྱོར་བྱས་གནང་གི་ཡོད་གི། ཕྱག་སྐོར་སྒྲུབ་སྦྱང་གང་འདྲ་གནང་གི་ཡོད་གི། དེ་ཚོ་དེ་གི་ཇི་མ་ཇི་བཞིན་དུ་ཁྱེད་རྣམ་པ་ཡང་དུས་ཚོད་གི་དེ་གི་ཁོམ་ལོང་རེད། ཆ་ག་གི་དེ་གི་དཀའ་རྒྱུ་རེད། ད་ཡིན་ན་ཡང་ཞོགས་འགོ་ཞོགས་འགོ་དེའི་སྟེང་ལ་ཧ་ར་དེ་གི་ཅུང་ཙམ་རེ་དེ་གི་འབད་པ་བྱས་ན་ཧ་ཅང་གི་དེ་གི་ཡག་ནི་རེད་ཟེར་རྒྱུ་གཞི་བསམ་རྒྱུ་གཅིག་དེ་དེ་ཡིན། དེ་ནས་གཞི་བསམ་རྒྱུ་གི་དོན་དག་གཉིས་པ་དེ་གང་ཡིན་ཟེར་ན། དེ་གི་ད་ལོ་ཉུང་ཉུང་ཆ་གི་དེ་གི་མ་འོངས་པ་ན་ཟེར་དགོས་རེད། གང་ལྟར་རང་རང་སོ་སོ་ཤཱཀྱའི་བསྟན་པ་ལ་དེ་གི་རབ་ཏུ་བྱུང་དེ་ད་ནི། དེ་ནས་རབ་ཏུ་བྱུང་ནས་ཆི་ཟེར་དགོས་འདུག་དེ་གི་ལུང་གི་ཆོས་ལ་འཆད་ཉན་དང་རྟོགས་པའི་ཆོས་ལ་སྒོམ་སྒྲུབ་ཡིད་ཆེས་རུང་བ་ནི། རྒྱལ་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཕྱོགས་གི་ཆ་གི་ཧ་ལས་པ་གི་དེ་གི་འདང་རྒྱ་ཆེ་ས་ནས་རྒྱག་དགོས་ཀྱི། བསམ་བློ་རྒྱ་ཆེ་ས་ནས་གཏོང་དགོས་ཀྱི་དེ་འདྲ་ཟིག་ཡིན་ན། དེ་དགོན་པའི་ཅིག་དེ་གི་མཁན་པོ་དང་ཡིན་ནི་བ་ཁ་ཤས་ཤིག་གི་དོན་དག་ལ་ནི། དེ་ནས་དགོན་པ་གི་དེ་གི་གྲྭ་བ་དག་གི་དེ་གི་དོན་དག་ལ་ནི། དེ་འདྲའི་རྐྱང་བ་ཟིག་མ་རེད། འདི་དེ་གི་མང་ཚོགས་ཀྱི་ནང་དུ་ཡིན་ན། ཁྱིམ་པ་ཕོ་མོ་སུ་ཡིན་ན་རང་རང་གི་དེ་གི་བུ་ཕྲུག་ཚོ་དང་ནི། རང་གི་བུ་རབས་ཚ་རྒྱུད་ཚོ་མ་འོངས་པ་ན་དེ་གི་ཤཱཀྱའི་བསྟན་པ་ལ་རབ་ཏུ་བྱུང་། རབ་ཏུ་བྱུང་བ་ཙམ་དུ་མ་ཟད། འདི་བཞིན་དུ་ཁོང་རྣམ་པ་ནང་བཞིན་དུ་ལུང་གི་ཆོས་ལ་འཆད་ཉན་དང་། རྟོགས་པའི་ཆོས་ལ་སྒོམ་སྒྲུབ་བྱེད་རྒྱུ་གི་སྐལ་བ་དང་ལྡན་པ་ཨེ་ཡོང་ངམ་བསམ་རྒྱུ་གི་དེ་གི་རེ་བ་དེ་ཚང་མའི་སེམས་ན་ཡོད་ནི་རེད་ན། ཡོད་ན་དེའི་ཕྱོགས་ལ་དེ་གི་ད་ང་ཚོ་དེ་གི་ཧ་ཅང་བསམ་བློ་ཞིབ་མོ་ཟིག་དེ་གི་ཞིབ་ཚགས་པོ་ཟིག་གཏོང་དགོས་ཀྱི་དུས་ཚོད་ཟིག་རེད་བསམ་བྱུང་། རྒྱུ་མཚན་གང་རེད་ཟེར་ན། ད་ཕལ་ཆེར་ང་རང་གི་དེ་གི་དྲན་ཚོད་ཀྱི་སྟེང་ནས་སྤྱིར་འདང་ཟིག་བརྒྱབ་ན། ཅིག་ལོ་ཉུང་ཉུང་འདི་ཚོ་ཡར་རབ་ཏུ་བྱུང་ནས་བསྟན་པ་ལ་དེ་གི་ཞུགས་རྒྱུ། ཐོས་བསམ་སློབ་གཉེར་བྱེད་རྒྱུ་འདི་བརྒྱུད་རིམ་གྱི་སྟེང་འགྱུར་བ་ཆེན་པོ་ཟིག་གི་གཉིས་འདྲ་ཟིག་ད་རུང་དེ་གི་སོང་ཡོད་ས་རེད་ཟེར། གཅིག་གང་རེད་ཟེར་ན། དེ་གི་སྔོན་མ་ང་ཚོའི་གྲྭ་འདི་དེ་གི་དགོན་པ་གང་ན་ཡིན་ན་ཕལ་ཆེར་དེ་འདྲ་ཟིག་རེད། ཞ་ཡི་ཆུང་ཆུང་དེ་གི་ཡར་དགོན་པ་ནང་ལ་ཆོས་ཞུགས་ཡིན། དེ་ནས་བློ་བསླབ། དེ་ནས་རིམ་པ་བཞིན་དུ་ཡར་ཅིག་དེ་གི་དཔེ་ཆ་སློབ་སྦྱོང་ཡིན་གྱི་འདི་འདྲ་ཟིག་ན། དགེ་རྒན་ཟིག་ན་རང་རང་སྒེར་གྱི་དེ་གི་ས་དགོས་ཀྱི་ཕལ་ཆེར་དེ་འདྲ་ཟིག་རེད། དེ་གི་རང་གི་སྒེར་གྱི་ཅིག་དེ་གི་ཁྱིམ་ཚང་དེ་ན་དེ་གི་ཅིག་དཔེ་ཆ་ཡི་གེ་རྩོམ་ནི་ཀློག་སློབ་ནི་འདོན་ཆ་རེད། ཆོས་སྤྱོད་རེད། དེ་ནང་བཞིན་དེ་གི་ཅིག་ཡར་ད་དགོན་པའི་ནང་ལ་ཡར་བཞུགས་དགོས་ན་ཟིག་གོ་འདྲ། གང་སོགས་བསླབ་དགོས་ན་དེ་སོགས་དེ་གི་སློབ་མཁན་དགེ་རྒན་དེ་རང་རང་གི་ཁྱིམ་ན་ཡོད་ན་དེ་རེད། ཁྱིམ་ན་མེད་ན་རང་གི་ཉེ་ས་དེ་ཡོད་ན་དེ་སོགས་ལ་ཡར་རེ་བ་རྒྱབ་ཡིན་དེ་གི་རྩོམ་རོགས་ཅི་ཡིན་ཟིག་དེ་འདྲའི་ཡིན་དེ་གི་དགེ་ལུགས་དེ་ཆ་ག་ཕལ་ཆེར་དགོན་པ་དེ་ནང་ལ་ཐ་རེ་ཐོ་རེ་ཡོད་ཀྱི་དེ་འདྲ་ཟིག་ཡིན། དེ་ནི་དེའི་ཕྱིས་སུ་དེ་གི་བླ་མ་རྣམ་པའི་དེ་གི་ཅིག་འཆར་གཞི་བཀོད་སྒྲིག་དང་ཁོང་རྣམ་པའི་དེ་གི་ཐུགས་བསྐྱེད་དེ་གི་ཡང་གི་ཆ་གི་དགོན་པ་མང་ཆེ་བ་ཟིག་ཕལ་ཆེར་དེ་གི་ཡིག་གྲྭ་དེ་ཁྱེར་ནས་དགོན་པ་རེ་རེ་གི་ནང་ལ་གྲྭ་གསུམ། བཤད་གྲྭ་དང་སྒྲུབ་གྲྭ་དང་དེ་བཞིན་དུ་དེ་གི་ཡིག་གྲྭ། དེ་འདྲ་དེ་གི་གསུམ་རེ་བཞག་ཡོང་དུས་ཕལ་ཆེར་དེ་གི་ཞ་ཡི་ཆུང་ཆུང་དེ་ཚོ་ཡང་དེ་གི་རང་ན་མཉམ་གཅིག་ཏུ་དེ་གི་རུལ་ཡོད། དེ་ནས་དེ་ལ་དེ་གི་དགོན་པ་གཞུང་གི་ངོས་ནས་ཡིན་ན་དགེ་རྒན་དེ་གི་ཧ་ར་གཏན་འཁེལ་གྱི་དེ་གི་བཞག་ཡོད། དེ་འདྲའི་ཆེད་དུ་དེ་གི་ཡི་གེ་ཕར་འཇོག་གི་དེ་གི་དུས་ཚོད་དེ་ནས་དེ་གི་འགྱུར་བ་སོང་རེད། འགྱུར་བ་གཉིས་འདྲ་རེད། ད་སྐབས་བསམ་བློ་བཏང་ན་དེ་གི་ས་གནས་ཁ་ཤས་རེད། དེ་གི་ད་ཕལ་ཆེར་དེ་གི་མདོ་དབུས་ཁམས་གསུམ་གྱི་ས་ཆ་མང་ཆེ་བ་རེད། དེ་འདྲའི་མཉམ་དུ་དེ་གི་ཚོགས་ན་སྟབས་བདེ་མོ་དེ་ཅི་རིགས་པ་ཡིན་གྱི་དུས་ཚོད་དེ་ནས་ཟིག་དེ་གི་ལོག་ད་ཡོད་རེད་ན། དེ་འདྲ་ཡིན་དུས་ང་ཚོས་དེ་གི་དེ་འདྲའི་མཉམ་དུ་དེ་གི་ཚོགས་པའི་བར་ན་ཨང་དང་པོ་རེད། ཕུན་སུམ་ཚོགས་པ་རེད། གལ་ཏེ་མ་བ་ན་ཚོགས་ཁ་གཅིག་མ་ཐར་གྱི་དེ་འདྲའི་སྐྱོན་འཇོག་རྒྱུ་འདྲ་ཟིག་ཡིན་ན། འདི་སྤྱིར་ན་དེ་གི་མི་སོ་སོ་གི་ངོས་ནས་ཧ་ཅང་གི་གྱོང་གུད་ཟིག་ཡིན་ཏེ། ད་འདི་འདྲའི་དེ་གི་ལོ་ཉུང་མང་པོ་ཟིག་ག་ངོ་མ་ཅིག་དེ་གི་ཤཱཀྱའི་བསྟན་པ་ལ་རབ་ཏུ་བྱུང་། ལུང་གི་ཆོས་ལ་འཆད་ཉན་དང་རྟོགས་ཀྱི་ཆོས་ལ་སྒོམ་སྒྲུབ་ཡེད་རྒྱུ་གི་གོ་སྐབས་དེ་ཡག་པོ་ཟིག་མེད་སོང་ན་ཧ་ཅང་གི་གྱོང་གུད་ཆེན་པོ་ཟིག་ཡིན་ན། དེ་ནི་བསྟན་པ་ལ་འདང་བརྒྱབ་ན་དེ་བས་ཀྱང་ཚབས་ཆེན་པོ་ཞིག་ཡོད་རེད། དེ་ཆ་གི་གནས་སྐབས་འདི་ན་དེ་གི་10་ཡོད་ན་20་ཡོད་ན་30 40 50 100 200 ཡོད་ན་དེ་ཚོ་ཕལ་ཆེར་དེ་གི་ལོ་ཡར་ཅིག་དེ་གི་20་ཡན་ཆོད་ད་བུད་ཚར་བ། 18 19་ཡན་ཆོད་ད་དེ་གི་ཐོན་ཚར་བ་ཏག་ཏག་ཡིན་དུས། དེ་ཚོ་ཇི་ལྟར་དེ་གི་སློབ་སྦྱོང་སྤྲད་ན་ཡང་དེ་གི་ལོ་ཁ་ཤས་ཤིག་གི་ཁོ་ཚོ་དེ་གི་ཅིག་རིམ་པ་བཞིན་དུ་ཡར་དེ་གི་དགུང་ལོ་ཡང་དེ་གི་བགྲེས་པ་འདྲ་བོ་ཆགས། དེ་ནས་ཡང་ལམ་ཁ་གང་ལ་གང་འཚམ་རེ་གི་ཅིག་དེ་གི་ཁ་ཤས་རེ་འཕྲོ་བརླག་ག་འགྲོ་རྒྱུ་ལ་སོགས་པ་གི་དེ་མིན་གི་ཅིག་དེ་གི་ཇེ་ཉུང་ང་འགྲོ་རྒྱུ་མ་གཏོགས་མི་འདུག་དེ་འདྲ་ཡོད་མ་རེད་ན། ད་ལྟ་ཇེ་མང་ང་དུ་འགྲོ་དགོས་ན་ལོ་ཉུང་དེ་ཚོ་ཡར་རིམ་གྱིས་རིམ་གྱིས་བསྟན་པ་ལ་རབ་ཏུ་བྱུང་བའི་གཅིག་རྗེས་གཉིས་མཐུད་ཀྱི་སྒོ་ནས་ཡར་ཡོང་རྒྱུ་དེའི་ཕྱོགས་ལ་བསམ་བློ་མ་བཏང་ན་བདག་ཅག་ཁྱབ་པའི་དང་བོའི་དོན་དུ་འགྱུར་འགྲོ་རྒྱུ་གི་ཉེན་ཁ་དེ་དགོན་པ་གང་ལ་ཡང་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་འདི་ཚོ་གི་ཕྱོགས་ནས་ཅི་མི་འདྲ་ཟིག་འགན་འཁུར་དགོས་གི་ཟེར་ན། གཅིག་ན་དེ་གི་རང་རང་གི་ཕ་མ་ཚོ་དང་། དེ་གི་རང་རང་གི་དེ་གི་ཁྱིམ་ཚང་གི་གྲྭ་བ་ཡོད་ན་དེ་ཚོ་གི་ངེས་པར་དུ་དེ་གི་འདི་ཐུགས་བསམ་ནན་པོ་ཟིག་གཏོང་དགོས་ས་རེད་ཟེར། འདི་ཐུགས་བསམ་ཅི་ཟིག་གཏོང་དགོས་ཟེར་ན། འོ་ཅིག་ཚོགས་ཁ་གཅིག་མ་ཐར་ཅིག་བྱས་ན་འདྲ། དེ་ནས་ཅིག་ཡར་ལ་དེ་གི་གྲྭ་བ་བཟོ་དགོས་ན་འདི་བར་ཆད་མང་བོ་ཟིག་ཡོང་གི་ཟེར་དེ་འདྲའི་སྐྱོན་མི་འཇོག་པ། དེའི་སྒང་ནས་ངེས་པར་དུ་ཅིག་དེ་གི་འདི་གཅིག་ན་སེམས་ནང་ལ་དེ་གི་ཆེན་པོ་བག་ཆགས་ཡོད་པོ་དེ་འཇོག་དགོས་རེད། ཇི་ལྟར་འཇོག་དགོས་རེད་ན། ངེས་པར་དུ་ཁྱོད་གྲྭ་བ་དེ་གི་བྱེད་དགོས་རེད། གྲྭ་བ་བྱེད་དགོས་ན་དེ་གི་ཆོ་ག་ཆོས་སྤྱོད་འདི་ཚོ་དེ་གི་འདོན་དགོས་རེད། འདི་ཚོ་དེ་གི་བློ་ལེན་དགོས་རེད། དེ་བཞིན་དུ་ཅིག་ཕྲེང་བ་ལག་བཟུང་ནས་ཅིག་དེ་གི་འདོན་རྒྱུ་ཟེར་ན་འདི་འདྲའི་དེ་གི་འདོན་དགོས་རེད། བསྙེན་པ་ཟེར་ན་འདི་ཚོ་ཚོགས་དགོས་རེད། ལོ་ཆུང་དུས་ལ་ངེས་པར་དུ་དེ་གི་ཡང་དག་པ་ཟིག་གི་ལམ་ལ་བཞག་ན། དེ་ནས་ལོ་18་19་ཡིན་ཕྱིར་རུང་ཡར་དེ་གི་ཁོ་ཚོ་གྲྭ་བ་དེ་གི་བཟོ་རྒྱུ་གི་གོ་སྐབས་ཡོད་ཡོང་དུས། དེ་ནས་ནམ་ཟིག་ཡིན་ན་ཡི་གེ་ཡང་ཤེས་ད་ཡོད་ན། སེམས་ནང་ན་གྲྭ་བ་གི་དེ་གི་ཅིག་ལམ་ཁ་དང་འདི་ཚོ་ལ་དེ་གི་བག་ཆགས་ཡག་པོ་ཡང་དེ་གི་བཞག་ཡོད་ནི། དེར་མ་ཟད་དེ་གི་བསྙེན་པ་ཡང་དེ་གི་གང་ལ་གང་འཚམ་དེ་གི་ལྟར་ན་ཡང་བཏོན་ཚར་ཡོད་ནི། དེ་བཞིན་དུ་མི་ཚེ་གི་ནང་ལ་ཡང་ཅིག་ཕྲེང་བ་ལག་བཟུང་བའི་བསྙེན་པ་འདོན་གི་འདུག་དེ་འདྲ་གི་བག་ཆགས་ཡག་པོ་དེ་གི་འཇོག་ཐུབ་སྟེ། དེ་འདྲ་གི་ཕྱོགས་ལ་ད་ངས་འདང་བརྒྱབ་ན་ཕལ་ཆེར་ད་འདིའི་དེ་གི་འགྱུར་བ་ཆེན་པོ་མ་སོང་ན་ཟེར་གོ་འདྲ། དེ་ཉེ་བའི་ལོ་ཁ་ཤས་ནང་བཞིན་དུ་བསྡད་བསྡད་ན། ངེས་པར་དུ་ཁྱིམ་ཚང་རང་གི་ནང་ནས་ཕ་མ་དང་དེ་ནས་རང་རང་གི་དེ་གི་ཁྱིམ་ཚང་གི་ནང་ན་གྲྭ་བ་ཡོད་ན་དེ་ཚོ་གི་འགན་ཟིག་ཁུར་རེ་ལོ་ཉུང་དེ་ཚོ་ལ་ཧ་ཅང་གི་དེ་གི་བདག་དོན་ཡག་པོ་ཟིག་དེ་གི་གནང་དགོས་ས་རེད་ཟེར་རྒྱུ། འོ་གཞི་བསམ་རྒྱུ་གི་དེ་གི་དོན་དག་གཉིས་པ་དེ་དེ་ཡིན། དེ་ནས་གཞི་བསམ་རྒྱུ་གི་དོན་དག་གསུམ་པ་དེ་དེ་གི་གང་ཡིན་ཟེར་ན་མང་ཚོགས་རྣམ་པ་རེད། ད་མང་ཚོགས་ཚོ་ངའི་སྐད་འདི་དེ་གི་ཆ་ཚང་ཟིག་ཡག་པོ་ཟིག་གོ་གི་ཡོད་མེད་མི་ཤེས་རེད། ང་གང་ལྟར་ཡང་དེ་གི་འབྲོག་སྐད་མ་གཏོགས་ངས་ཡག་པོ་ཟིག་ཤེས་གི་བཤད་ཤེས་གི་ཡོད་མ་རེད། གཅིག་བྱས་ན་དེ་གི་ཅུང་ཙམ་ཞིག་གོ་གི་ཡོད་དེ། ངས་ཁ་སང་འདིར་ཡིན་དེ་གི་བལྟས་ཡོང་དུས་ང་དེ་གི་སློབ་གཉེར་བ་རྣམ་པ་དང་དགེ་འདུན་པ་རྣམ་པ་ཁོང་རྣམ་པའི་དེ་གི་མཛད་སྤྱོད་དེ་དག་རྗེས་སུ་ཡི་རང་དང་ནི་དེ་གི་ཅིག་དད་མོས་བྱེད་དགོས་ས་ལོས་ཡིན་དང་ནི། དེར་མ་ཟད་དེ་གོ་ནས་དེའི་མང་ཚོགས་ཀྱི་དེ་གི་དེའི་རྒྱུགས་སྤྲོད་ཆེན་པོ་འདི་ལ། རྒྱབ་སྐྱོར་དེ་གི་བྱེད་སྟངས་དེ་ལ་ཧ་ལས་པ་ཡོད། རྒྱུ་མཚན་གང་རེད་ཟེར་ན་མང་ཚོགས་སོ་སོ་གི་དེ་གི་གཅིག་ན་དེ་གི་རྒྱུ་རེད་ཚགས་རེད། དེ་ཚོ་གི་རྒྱབ་སྐྱོར་མི་བྱེད་ནོ་ཕྱོགས་གཅིག་ནས་རྒྱབ་སྐྱོར་དེ་ཕྱོགས་གཅིག་ནས་རང་རང་གི་ཚོགས་བསགས་རེད་ཡ། འདི་ལྟ་བུའི་དེ་གི་དགེ་འདུན་གྱི་སྡེ་ཟིག་ལ་ཡང་ཅིག་དེ་གི་ལུང་གི་ཆོས་ལ་འཆད་ཉན་དང་རྟོགས་ཀྱི་ཆོས་ལ་སྒོམ་སྒྲུབ་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་གྱི་ཡོད་དུས། དེ་ལ་རང་གི་རྒྱུ་ཚགས་ཀྱི་དེ་གི་རྒྱབ་སྐྱོར་ཟིག་ཡེད་ཐུབ་སོང་ན་རང་རང་གི་ཧ་ཅང་གི་དེ་གི་ཚོགས་བསགས་ཆེན་པོ་རེད། ཕྱོགས་གཅིག་ནས་ངོ་མའི་དེ་གི་རྒྱབ་སྐྱོར་ཡང་བླ་ན་མེད་པ་ཟིག་རེད། ཚང་མ་འདི་ནས་དེ་གི་ཚོགས་པ་དང་དུ་མ་ཟིག་ཧ་ཅང་གི་ཧོར་ཆགས་སེ་ཚང་མས་དེ་གི་ཉན་ནས་དེ་གི་ཕལ་ཆེར་དེ་གི་ཉི་མ་གཅིག་ག་ཤར་སེ་ཚོགས་བསྡད་རྒྱུ་དེ་ཉི་མ་གཅིག་པོ་དེ་དེ་གི་ད་ཆ་ཚང་དེ་གི་མང་ཚོགས་ཡང་དེ་ག་ནང་བཞིན་དུ་ཚོགས་བསྡད་རྒྱུ་རེད། འདི་འདྲ་གི་དེ་གི་ཆི་ཟིག་ཅིག་མཚོན་ནི་རེད་ན། འདི་ནི་མང་ཚོགས་ཀྱི་སེམས་ནང་ལ་ཡིན་ན་དེ་གི་ཆོས་ལ་དད་པ་ཡོད་རྒྱུ་དང་། ལྷག་པར་དུ་འདི་ལྟ་བུའི་དེ་གི་བཤད་སྒྲུབ་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡེད་གོ་རྒྱུ་འདི་ལ་དགའ་བ་དང་དད་པ་དང་གཏོང་བ་བླ་ན་མེད་པ་ཡོད་རྒྱུ་དེ་མཚོན་གྱི་ཡོད། འདི་ནས་རྒྱབ་སྐྱོར་ཡོང་དུས་གྲྭ་བ་རྣམས་ཀྱི་སེམས་ནང་ལ་ཡང་འོ་ད་ངས་སློབ་སྦྱོང་ཡེད་དགོས་གི་ཟེར། ཚང་མ་མང་ཚོགས་ཚང་མ་ཐོན་ཡོང་དུས་གཞན་པ་ཚང་གི་དེ་གི་ཁྱིམ་ཚང་དེ་ཚོ་གི་དེ་གི་གྲྭ་བ་གི་ཞབས་རྒྱ་མང་བོ་བླངས། དཔེ་ཆ་ཡག་པོ་དེ་གི་ཤེས་དེ་འདྲ་ཡོད་ན་ངས་ནམ་རྒྱུན་དེ་གི་ཅིག་དཔེ་ཆ་མ་ཤེས་རྒྱུགས་མ་འཕྲོད་དེ་ཡི་ད་ལྟ་ན་གང་ལྟར་གི་ཕ་མ་ཚོ་ད་ཅིག་དེ་གི་གཉེན་ཉེ་ཚང་མ་འདི་ན་ཡོང་ཐུབ་པ་ཡོད་ད། ཁོ་ཚོའི་སེམས་ནང་ལ་ཡང་ཅིག་ཅུང་ཙམ་མ་སྐྱིད་པ་འདྲ་བོ་ཡོད་འཇུག་གི་བསམ་གྱི་ཡོད། དེ་འདྲའི་ཀུན་སློང་ཡང་དེ་གི་ངེས་པར་དུ་ཐེབས་ཀྱི་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པས་འདི་འདྲའི་རྒྱབ་སྐྱོར་བྱེད་པ་ཧ་ཅང་གི་ཡག་པོ་རེད་ཟེར། དེ་ཡིན་དུས་དེ་གི་ད་དགོན་པའི་ངོས་ནས་ཡིན་ན་དེ་གི་ངེས་པར་དུ་མང་ཚོགས་འདི་ཚོ་ལ་འགན་ཟིག་ཁུར་ཁྱེར་ཡོང་ན། ད་འདི་ཆ་ག་ཡང་དེ་གི་ཚེ་འདི་ཡང་དེ་གི་བདེ་ལ་ཕྱི་མ་ཡང་སྐྱིད་པའི་དེ་གི་བདེ་ནི་བདེ་བ་བྱང་ཆུབ་ཆེན་པོའི་ལམ་ལ་འགྲོ་རྒྱུ་དེ་དགོན་པ་འདིའི་བླ་མ་རྣམ་པ་དེ་གི་རག་ལས་ད་ཡོད་རེད་ན། ངེས་པར་དུ་བླ་མ་རྣམ་པ་ནི་ཕྱག་བྱ་བའི་འོས་སུ་གྱུར་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཁོང་རྣམ་པའི་ཚེ་འདི་ཚེ་སྐྱབས་ཡུལ་ཡིན་ཚེ་ཁྱེར་འོང་ནས་འདི་འདྲའི་ལྟད་མོ་དང་དགའ་བ་ཟིག་ཤེས་ད་ཡོད་དུས། དེ་ནི་བླ་མ་རྣམས་ཀྱི་འདི་རྣམ་པ་ཚེ་འདི་ཕྱི་ཆར་པ་དེ་དག་སྐྱིད་ཐབས་ཟིག་ལ་ཐུགས་གཏོང་དགོས་ཡིན་ན། དེ་འདྲ་ཡིན་དུས་དེ་གི་ཁྱེད་རྣམ་པའི་རྒྱུན་གྱི་དེ་གི་ཆོས་ཚོགས་སུ་སྐབས་ན་ཡིན་ན་དེ་གི་ཆོས་གསུང་རྒྱུ་དང་ཆོས་ཀྱི་མཛད་སྒོ་སྤེལ་རྒྱུ་དེ་འདྲ་གནང་གི་ཡོད་རེད། ཧ་ཅང་དེ་གི་ཡག་པོ་རེད། དེ་གི་བཀའ་དྲིན་ཆེན་པོ་རེད། དེ་ནས་སྐབས་འགའ་ལ་དེ་གི་ཁོང་ཚོ་ལ་ངེས་པར་དུ་དེ་གི་ཕན་ངེས་པའི་ཆོས་དེ་གང་རེད། དེ་ཚོ་ལ་དེ་གི་ཉམས་ལེན་དེ་གི་རྒྱུས་ལོན་ཡག་པོ་ཡིན་ཆོག་ཡིན་ན། དེ་ནས་མང་ཚོགས་ཀྱི་སེམས་ལ་ཕན་པའི་ཆོས། ཚེ་འདི་ཕྱི་གཉིས་ཀ་ལ་ཕན་པའི་ཆོས་སྒྲུབ་སྟངས་ཀྱི་སྟེང་ནས་གོ་བརྡ་ཡག་པོ་རེ་སྤྲད་རྒྱུ་དེ་ཧ་ཅང་གི་དེ་གི་གལ་ཆེན་པོ་ཡིན་ས་རེད་ཟེར། དེ་ནས་ངས་དེ་གི་འདི་ནས་རང་ལ་ཐད་ཀར་དེ་གི་རྒྱུས་ལོན་ཅིག་ཡོད་མ་རེད། ད་རང་ལ་དེ་གི་དེ་རང་གི་དྲན་ཚུལ་འདྲ་ཟིག་དེ་གི་ཞུས་ན་གང་རེད་ཟེར་ན། མང་ཚོགས་སུ་ཡིན་ན་དངོས་གནས་དེ་གི་ཅིག་དབྱར་དགུན་ནམ་ཡིན་ན་དེ་གི་དུས་ཚོད་ཀྱི་ཁོམ་ལོང་རིང་པོ་འདི་ཡོད་གི་ཡོད་ས་རེད་ན། དེ་ཚོ་གི་སྐབས་ལ་ཡིན་ན་གལ་ཏེ་ཡི་གེ་མི་ཤེས་ནི་ཡོད་ན་ཡི་གེ་རེ་དེ་ཡག་པོ་རེ་སྦྱངས། ལྷག་པར་དུ་ལོ་ཉུང་ཚོ་ཡིན་ན་ཡི་གེ་མ་ཤེས་པ་དེ་གི་མ་ཤེས་མཁན་མེད་ནི་འདྲ་ཟིག་ཁྱེད་རང་ཚང་མས་ཡི་གེ་རེ་ཤེས་སོང་ན། དེའི་སྟེང་ནས་རང་གི་ཅིག་དེ་གི་ཁ་འདོན་མི་འདོན་ས་ན་དཔེར་ན་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་ལྟ་བུ་དང་བདེ་སྨོན་ལྟ་བུ་རེ་དེ་གི་ཅིག་འདོན་བཞག་ན་ཧ་ལས་པ་གི་བྱིན་རླབས་ཆེན་པོ་ཡོད་ས། ཕན་ཡོན་ཆེན་པོ་ཡོད་པ་དེ་འདྲ་ཡོང་གི་ཡོད། འདི་ཚོ་འདོན་རྒྱུ་དང་། དེ་ནས་རྗེས་མ་དེ་གི་ངོ་མ་མང་ཚོགས་ཀྱི་ཧ་ལས་པ་གི་ཡི་གེ་ཡག་པོ་ཤེས་ཡོང་བ། དེ་ནས་དུས་ཚོད་སུ་ཁོམ་ལོང་ཡོད་ན་དཔེར་ན་ཅིག་སྤྱོད་འཇུག་ལྟ་བུ་འདི་འདྲའི་གི་སྟེང་ནས་ཡང་ཅིག་དེ་གི་རང་སོ་སོ་ལ་དེ་གི་ཐེག་པ་ཆེན་པོའི་དེ་གི་ཆོས་སྒྲུབ་སྟངས་ཀྱི་སྟེང་ནས་དེ་གི་བླ་མ་རེ་གི་བཀའ་སློབ་ལམ་སྟོན་རེ་གནང་ནས་ཚང་མ་གི་དཔེ་ཆ་གི་ངོ་རེ་བལྟས་དེ་འདྲ་ཡིན་ཁྱེད་རང་ལ་འུ་ཚོ་གྲྭ་བ་རྐྱང་བ་མ་ཡིན་པར་མང་ཚོགས་ཀྱི་ཡིན་ན་ཅིག་དེ་གི་སློབ་སྦྱོང་ངོ་མ་ཐོས་བསམ་སྒོམ་གསུམ་གྱི་དེ་གི་ཡོན་ཏན་ཚད་དང་ལྡན་པ་ལ་སྦྱང་རྒྱུ་གི་གོ་སྐབས་ཡོད་ཐུབ་ས་རེད། འདི་ལྟ་བུའི་དེ་གི་ཚང་མའི་སེམས་ནང་ན་མོས་པ་རེ་ཡོད་དགོས་ཀྱི་རེད། དེ་ག་ནང་བཞིན་དུ་ལོ་ཉུང་ཚོ་ལ་ཡང་ལུགས་ཀྱི་བསྟན་བཅོས་ཀྱི་སྐོར་བླ་མ་རིན་པོ་ཆེ་སྨར་ཁམས་ཚང་གི་ལྷ་དང་དཔལ་འདུལ་བའི་ནོར་བུ་དང་ས་གཞི་སྐྱོང་བའི་རྒྱན་ལ་སོགས་པ་དང་། འཇམ་མགོན་ས་པཎ་གྱི་ས་སྐྱའི་ལེགས་བཤད་ལ་སོགས་པ། དེ་བཞིན་དུ་ཀླུ་སྒྲུབ་ཀྱི་ཤེས་རབ་སྡོང་པོ་དང་ཤེས་རབ་བརྒྱ་པ་ལ་སོགས་པ་མི་ཆོས་ཀྱི་རིག་པ་གཙོ་བོར་དུ་ཤེས་བྱ་བོ་ནི་འཇིག་རྟེན་གྱི་མི་ཟིག་ཡིན་ན་ངེས་པར་དུ་ཆོས་ཉིད་ཀྱི་བསམ་བློ་གཏོང་སྟངས། སྐད་ཆ་བཤད་སྟངས། བྱ་བ་སྤྱོད་པ་ཚང་མ་གི་སྟེང་ནས་དེ་གི་ལག་ལམ་མ་དེ་གི་ངེས་པར་དུ་བསྒྱུར་ཐུབ་པའི་ལེགས་བཤད་ཡོད་རེད་ན། དེ་སོགས་ཀྱི་སྐོར་ནས་སློབ་ཁྲིད་རྒྱུ་གང་ལ་གང་འཚམ་རེ་ལོ་ཉུང་ཆ་ག་ཡིན་ན་རང་རང་གི་དེ་གི་གཞུང་དེ་གི་ཆུང་ཆུང་དེ་སོགས་བློ་རེ་དང་དེའི་སྟེང་ནས་སློབ་སྦྱོང་རེ་ཡིན། དེ་སོགས་ཀྱི་སྟེང་ནས་དེ་གི་རྒྱུགས་སྤྲོད་རེ་ཡིན་དཔའ་དར་བཟང་ཐོག་རེ་ཕུལ་བཞག་ན་ངོ་མ་མང་ཚོགས་ལ་ཡིན་ན་ཧ་ལས་པ་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་རེད། དེ་ནས་མང་ཚོགས་དེ་གི་ལོ་རྒན་གཞོན་ཚང་མ་གི་དེ་གི་ཐུགས་མཉམ་བཞག་དགོས་ས་ཟིག་གང་ཡོད་རེད་ཟེར་ན། ད་ང་ཚོ་གང་ལྟར་ཡང་དེ་གི་ཅིག་ཚེ་དེ་གི་མི་རྟག་པ་ཡིན་གྱི་ཡོད་རེད། མི་རྟག་པ་ཡིན་རྒྱུ་འདི་ཡང་དེ་གི་ནམ་འཆི་ཆ་མེད་དང་འཆི་རྐྱེན་ངེས་མེད་ཡིན་ནི་རེད་མ་གཏོགས་མིན་ནོ། ཅིག་མཐའ་གཅིག་ཏུ་དེ་གི་ང་ལོ་འདི་མོ་ཟིག་གི་མཚམས་ནས་ཤི་ནི་རེད། འདི་མོ་ཟིག་གི་བར་དུ་ཤི་ནི་མ་རེད་བསམ་རྒྱུ་གི་གདེང་ཚོད་དེ་སུ་གཅིག་ཀྱང་ཡོད་ནི་མ་རེད། བླ་མ་ཡིད་བཞིན་ནོར་བུའི་མགུར་ཟིག་གི་ནང་ན་དེ་འདྲ་ཟིག་ཡོད་རེད། ལོ་གཅིག་སོང་སང་ཕོད་ད་ཚོད་ཀྱི་ཡིན་ལ། ལོ་མང་པོ་ཕྱི་ཉིན་འགྲོ་ངེས་ཤིག་ཡིན་ན། རང་དེ་ནང་མེད་པའི་ཁ་ཚོན་ནི་སུས་ཆོད། དོན་དེ་ཕྱིར་འཆི་བ་ཐག་རིང་ཞིག་མ་རེད་གསུངས་པ། དེ་འདྲའི་དུ་གསུངས་པ་ལྟ་བུ་རེད་ན། དེ་འདྲ་ཡིན་དུས་ངོ་མ་དེ་གི་གློ་བུར་དུ་འཆི་བ་མི་རྟག་པ་མགོ་ཐོན་ཡོང་ན། ད་དེ་གདོང་ལེན་བྱེད་ཐབས་ཅིག་གང་གི་དགའ་གི་ཞེས་བསམ་བློ་བཏང་ཡོང་ན། བླ་མ་རིན་པོ་ཆེ་མི་ཕམ་ཚང་གི་དེ་ནས་དེ་གི་བདེ་བ་ཅན་དུ་སྐྱེ་བའི་ཞིང་སྦྱོང་བར་བྱེད་པའི་དད་པ་དེ་གི་སྦྱོང་བར་བྱེད་པའི་དྲང་སྲོང་ལུང་གི་ཉི་མ་དེ་གི་གསུང་གི་ཡིན་ན། དེ་གི་ཁོང་གི་གཙོ་བོ་དེ་གི་འོས་འདོན་གི་དགོངས་པ་དེ་སོ་སོར་བཀྲལ་ཡོང་། དེ་ཡང་དེ་གི་གཙོ་བོ་མང་ཚོགས་རྣམས་ཀྱི་གོ་བདེ་བ་ཞིག་གི་སྟེང་ནས་དེ་གི་གསུང་ཡོང་དེ་ནས་གསུང་ཡོང་། དེའི་སྟེང་ནས་གསུང་ཡོང་ན། བདེ་བ་ཅན་དུ་སྐྱེ་བའི་རྒྱུ་ཉམས་སུ་ལེན་རྒྱུ་འདི་མདོ་ཕར་ཕྱིན་ཐེག་པའི་ཉེ་ལམ་རེད་གསུངས་ཡོད། ཉེ་ལམ་རེད་ཟེར་ན་ཆི་ཟིག་ཅིག་གོ་རེད་ན། ངེད་ཅག་ག་ཚང་མ་གི་ང་སངས་རྒྱས་སོང་ན་བསམ་པའི་རེ་བ་དེ་བཞག་ཡོད་རེད་ན། དེ་འདྲ་ཡིན་དུས་མྱུར་དུ་སངས་རྒྱས་འགྱུར་ཅན་གྱི་ལམ་ཁྱད་པར་ཅན་ཟིག་ལ་ཉེ་ལམ་ཟེར་གི་ཡོད་རེད། ངེད་ཅག་གིས་རྫོགས་པ་ཆེན་པོ་ད་གསང་བ་སྔགས་ཀྱི་སྐབས་ན་འོད་གསལ་རྫོགས་པ་ཆེན་པོ་འདི་ཉེ་ལམ་ཡིན་ནི་རེད། གནད་བཙུགས་ན་ཟླ་བ་6་གི་གྲོལ་འགྱོ་རྒྱུ་ཡང་དེ་གི་ཅིག་སྐྱེ་ཐུབ་ཡང་ཅིག་ད་འདི་སོགས་ཀྱི་ནང་ན་ཚང་ཡོད་ད། ད་ཕལ་ཆེར་མང་ཚོགས་ཟིག་གི་ཉམས་སུ་ལེན་དགོས་ན་ཅུང་ཙམ་ཟིག་དེ་གི་ད་སྐལ་བ་དང་ལྡན་པའི་གང་ཟག་རེ་ཟུང་མ་གཏོགས་ཐུན་མོང་གི་ཅུང་ཙམ་ཞིག་དཀའ་ནི་རེད། དེ་ན་ཐུན་མོང་གི་དེ་གི་ཉམས་སུ་ལེན་དགོས་ན་ད་གང་འདྲ་ཟིག་རེད་ཟེར་ན། གི་ཆེད་དུ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཉམས་སུ་བླངས་ནས། དེའི་ནང་དུ་ཡང་གཙོ་བོ་དད་འདུན་གྱི་སྟོབས་བསྐྱེད་པ་ཡིན་ཟེར་བླ་མ་རིན་པོ་ཆེ་མི་ཕམ་ཚང་གིས་གསུངས་ཡོད་ཁ། དད་པ་ཟེར་ན་མགོན་པོ་འོད་དཔག་མེད་པ་དང་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ནུབ་ཕྱོགས་བདེ་བ་ཅན་ལ་དེ་གི་དད་པ་རྩེ་གཅིག་ཏུ་བྱས་ནས། འདི་དེ་གི་དེ་མགོན་པོ་འོད་དཔག་མེད་ཀྱི་སྔོན་དེ་གི་བྱང་ཆུབ་ཀྱི་ལམ་ལ་འགོད་པའི་གནས་སྐབས་ན་ཁོང་རང་གི་ཐུགས་བསྐྱེད་པ་དང་སྨོན་ལམ་བཏབ་པ། ཚོགས་རྒྱ་ཆེན་པོ་བསགས་པའི་བསོད་ནམས་ཀྱི་མཐུ་ལས་གྲུབ་པ་ཡིན་རྒྱུ་དེ་ཤེས་རབ་ཀྱི་དད་པ་ཡིན་རྒྱུ་དེ་དང་། དེ་ནས་མགོན་པོ་འོད་དཔག་མེད་པ་དེ་ནི་ངེས་པར་དུ་དེ་གི་ཅིག་སྐྱབས་དང་སྐྱོབ་པ་མཐར་ཐུག་པ་ཡིན་པ་ལ་ངེས་ཤེས་ཡང་དག་པ་སྐྱེས་དེ་གི་དད་པ་རྩེ་གཅིག་ཏུ་འཇུག་རྒྱུ་དེ་དང་། དེ་ནས་དད་པ་དེ་འདུན་པ་དེ་ལ་རང་རང་སོ་སོ་ངེས་པར་དུ་ཚེ་འཕོས་མ་ཐག་ཏུ་ང་ནུབ་ཕྱོགས་བདེ་བ་ཅན་ན་སྐྱེ་དགོས་ནི་རེད་བསམ་རྒྱུ་གི་འདུན་པ་ཤུགས་དྲག་པོ་དེ་འཇུག་དགོས་དེ་རེད། དེ་འདྲའི་དད་འདུན་གྱི་སྟོབས་བསྐྱེད་པ་གི་སྟེང་ནས་ད་དཔལ་སྤྲུལ་རིན་པོ་ཆེ་ལ་སོགས་པ་བརྒྱུད་པ་དང་བཅས་པའི་གང་གསུང་གི་ཡོད་ན་འོས་འཚམ་ཤེས་པ་རེད། དེ་ལ་དོན་བྱ་ན་ངེས་པར་དུ་དེ་ལ་ཅིག་ད་ཆོས་སྤང་གི་དང་མཚམས་མེད་ཀྱི་ལས་ལྟ་བུ་ད་ང་བསགས་མེད་ན་ད་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་ན་སྐྱེ་ནི་རེད་གསུངས་དེ་ཡིན་གསུངས་པ་རེད། གལ་ཏེ་ཆོས་སྤང་དང་མཚམས་མེད་ཀྱི་ལས་ལྟ་བུ་རེ་ད་ང་བསགས་པར་འགྱུར་ན་ཡང་ས་རྡོ་འབུམ་ཐེར་བཞི་རེ་ད་འདི་སོགས་དོན་བྱ་ན་ངེས་པར་དུ་བཏང་ནི་རེད། རྒྱུ་མཚན་གང་རེད་ན། དཔལ་རྡོ་རྗེ་སེམས་དཔའ་གི་དེ་གི་བཟླས་བརྗོད་ཡི་གེ་དྲུག་པ་དེ་གི་ས་རྡོ་ལྟ་བུ་འདི་བཏོན་ན་འབུམ་ཕྲག་གཅིག་གི་བཟླས་བརྗོད་ན་རྩ་བའི་དམ་ཚིག་ཉམས་པ་ཡང་དག་པར་འགྱུར་བ་རྒྱུད་འདིས་གསུངས་ནས་དེ་དག་གསུངས་པ་རེད། འབུམ་ཕྲག་གཅིག་བཟླས་ན་དག་ཟེར་དུས་ཕལ་ཆེར་སྐལ་བ་དེ་གི་རྫོགས་ལྡན་གྱི་དེ་གི་གང་ཟག་རྣམས་དེ་གི་སྐལ་བ་ཡང་བཟང་དུས་ཉོན་མོངས་པ་ཡང་ཕྲ་དུས་ཀྱི་དེ་གི་གང་ཟག་ལ་དགོངས་ནས་གསུངས་རེད། རྫོགས་ལྡན་དུས་སུ་གང་གསུངས་པ་རྩོད་ལྡན་དུས་སུ་བཞི་རུ་ཕྱེ་ཟེར་གོ་ནས། ད་སྐབས་ཀྱི་དེ་གི་རྩོད་ལྡན་དུས་དེ་འདྲ་ཟེར་ན་དེ་ཡ་རབས་གཞན་དུ་ཡིད་ཀྱི་རུང་ས་རྡོ་འབུམ་ཐེར་བཞི་རེ་དོན་བཞག་ན་རང་གི་དེ་གི་ད་སྔོན་བསགས་པའི་སྡིག་སྒྲིབ་བག་ཆགས་ཐམས་ཅད་པོ་ཡང་བརྟན་འགྲོ་གི་རེད། དེ་ནས་འོས་འཚམ་ཤེས་པ་རེ་དོན་བཞག་ན་ངེས་པར་དུ་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་ན་སྐྱེ་རེད། མང་ཚོགས་ཀྱི་ཡིན་ན་དེ་སོགས་གོ་བར་བྱས་ནས་རང་རང་སོ་སོའི་དེ་ལྟ་བུའི་སྟེང་ནས་ཆོས་རེ་བསྒྲུབ་བཞག་ན། ད་ངེས་པར་དུ་དེ་ཚེ་འཕོས་མ་ཐག་ཏུ་ནུབ་ཕྱོགས་བདེ་བ་ཅན་ན་འགྲོ་རྒྱུ་ཅང་དེ་རེད་ན་ཧ་ཅང་གི་དོན་དག་ཆེན་པོ་རེད་ཟེར་གྱི། གཞི་བསམ་གྱི་ནི་དེ་དོན་དག་ཅིག་ཏུ་དེ་ཡིན། དེ་མ་གཏོགས་ཅིག་མེད། ད་མཇུག་མཐར་བསམ་ཡས་འདིའི་དེ་གི་དགོན་པ་འདི་གི་བཤད་སྒྲུབ་ལས་གསུམ་གྱི་བསྟན་པ་ཐམས་ཅད་པོ་ཡར་རྒྱས་གོང་འཕེལ་ར་དུ་འགྲོ་རྒྱུ་ད་ནི།